མི་རིགས་ཤིག་གནས་ཡ་ལ་ཡ་མི་རབས་གསར་པ་ནི་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་མི་རབས་གསར་པ་ཚོ་ལ་ཡ་གཟུངས་གཞུག་དགོས་དེ་དེ་བས་གལ་ཆེན་པོ་ཆགས་ཡོད་རེད། ད་དེ་ལ་ཡ་གཟུངས་གཞུག་ཟེར་དུས་ཙམ་ལ་ཡ་མི་རབས་གསར་པ་ཚོ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་རྒྱུད་ལ་ཡ་འཇགས་ཐུབ་པ་བྱས་དེ་རེད། ད་དེ་གནས་པ་ལ་ཡ་དེ་འཇགས་ཐུབ་པ་ཡིན་ན་ནི་མི་རབས་དེ་མུ་མཐུད་ནས་ནི་ལོ་ངོ་བརྒྱ་ཕྲག་མང་པོ་གནས་ཡ་ལ་ཡ་ནུས་པ་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོས་ད་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་ཡ་རྟེན་གཞི་བྱས་པའི་ནི་གཟའ་མཇུག་བོད་ཡིག་སློབ་གྲྭ་གི་ནི་སྤྱི་ཡོངས་ཀྱི་གནས་སྟངས་སྐོར་ལ་ཡ་ང་ཚོས་རྒྱུས་ལོན་བྱས་ཡིན། ལྷག་པར་དུ་གཤམ་ལ་ཡ་ནི་གཞོན་སྐྱེས་ཚོ་གིས་ད་རེས་བོད་སྐད་ག་འདྲ་རྒྱག་གི་ཡོད་མེད་དང་དགེ་རྒན་ཚོ་གིས་སློབ་ཁྲིད་ག་རེ་གནང་གི་མེད་དེ་འདྲའི་སྐོར་ལ་ཡ་ང་ཚོས་རྒྱུས་ལོན་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་གཤམ་ལ་རིམ་པས་གསན་གནང་དང་། ཨ་སོ་ཨ་ནི་ང་ཚོ་ཕྲུ་གུ་གཉིས་པ་ཡིན་ད། ཡི་གེ་ཡིག་གཟུགས་ཡར་ཡར་འགྲོ་གི་འདུག་ད་ངས་འདི་ལྟ་དེ་རྣམ་པ་ཚོ་གཟིགས་ཀྱི་འདུག་ཨ། གུས་མོ། གུས་ཟེར་ན་ག་རེ་ཟེར་གི་རེད། རྒན་ལགས་ལ་གུས་ཞབས་བྱེད་ཨ། ཕ་མ་ལ་གུས་ཞབས་བྱེད་དཔེ་ཡག་པོ་འདུག་བྱས་ཙང་གུས་ཟེར་ན་ག་རེ། རི་སི་པེག་ཟེར་བ་རེད། བྱས་ཙང་གུས་པོ། གུས་པ། གུས་མོ་དེ་གཉིས་ག་རེ་ཟེར་བ་རེད་ཟེར་ན། Humble way of addressing yourself. ཧ་གོ་སོང་ཨ། ང་ཟེར་བ་རེད། ཧ་གོ་སོང་ཨ། ནམ་རྒྱུན་ང་ཚོ་སྐད་ཆའི་ནང་ལ་ཡ་གུས་པ་དང་གུས་མོ་མང་པོ་ལབ་ཀྱི་མ་རེད། གང་ཡིན་ཟེར་བ་ན་དེ་formal written way ག་ལོ་ཁོ་ཡོད་མ་རེད། ཧ་གོ་སོང་ཨ། ཁ་སྐད་ནས་བཤད་པ་ཡིན་ན་ང་། རེད་བ། བུ་དང་བུ་མོ་དབྱེ་བ་ཡོད་རེད་པས། ཡོད་མ་རེད། བུ་ཡིན་པ་ཡིན་ནའི་ང་། བུ་མོ་ཡིན་པ་ཡིན་ནའི་ང་། ཧ་གོ་སོང་ཨ། གུས་པོ་གུས་མོ། ཡ། ད་གལ་སྲིད་we ཟེར་ན་ག་རེ་ལབ་དགོས་རེད། ང་ཚོ་ཚ་ན་རོ་ཚོ་དེ་རྒྱག་དགོས་རེད་བ། ང་ཚོ། ད་ཡ། འདི་ནས་ཁོང་ཟེར་ན་ག་པར་འགྲོ་དགོས་རེད། him ཡང་མིན་ན། she བུ་དང་། དཔེ་ཡག་པོ་ལ། ག་ཅི་ན་ང་ཚོ་ལ་ཡོད་རྒྱུ་ཚིག་ཕྲད་འདི་བེད་སྤྱོད་ཞེ་དྲག་བྲིས་མེད་པ་ཁ་སང་ནས། སུ་ར་རུ་ཐུ་ན་ལ་ཏུ་ལ། ལ་ཡོད་ཙང་ལ་ལ་ཐོན་གྱི་འདུག་ཨ། འོ་འདི་ལ་འདི། ཕྲད་དེ་འདི་བྱས། ཨོ་ཁེ། ད་ཚེ་དབྱངས་ཡར་ལངས་ཡ། ཚེ་དབྱངས་བྲིས་ཤོག་རྣམ་དབྱེ་ག་རེ་གཉིས་པའི་གི་དཔེར་བརྗོད་ཞིག་བྲིས། ལྟ་འོ་མ་རེད། སོ་བསམ་བློ་བཏང་ཅིག་བྲིས། ཤེས་ཡོང་གི་རེད། བྱ་བའི་ཡུལ་ཅིག་དང་བྱ་བ་ཅིག་སྐོར་ཡ། ཡ། ད་འདི་ག་རེ་བྲིས་ཤག་ཚེ་དབྱངས་ཀྱིས་འདི་དཔེར་བརྗོད་དེ་ག་རེ་བྲིས་ཤག་ཀློག་ད། འདི་དུ་དེ་འགྲིག་གི་འདུག་གས། དུ་དེ་འགྲིག་གི་འདུག་གས། འདི་འགྲིག་འདུག་གས། ད་ཞབས་ཀྱུ་དུ་རེད། ཨོ་ཁེ། ག་ཅི་ད་ཞབས་ཀྱུ་དུ་རེད། ཨ་ནི། ང་ད་ན་མ་ར་ལ་དུ། རྗེས་འཇུག་ང་ཡོད་ཙང་འདིར་དུ་སླེབས་རེད། འདི་ག་རེ་རེད། ད་སྐྱེ་དགུ་འདི་ག་ར་ཆེན་པོ་རེད། ར་ཆེན་པོ་རེད་ད་རེད། འདི་ག་རེ་རེད། དགུ་ཕྲུག་ཁྱོད་མ་ཡིན་གི་བསམ་བློ་བཏང་གི། ང་ལོ་9་མ་ཡིན་ནི། ཁྱེད་རང་། ང་ལོ་100་ཐམ་པ་མ་ཡིན། དཔེ་ཡག་པོ་ལ། ཨ་ནི་ཡིན་མ་ཡིན་བྱས་ཨ་ནི་རེད་མ་རེད་ལབ་ཤོག་ཨ། རེད་ལབ་ན་ག་འདྲས་བེད་སྤྱོད་བཏང་གི། ནོར་འཛིན་ལྷ་མོ། རེད་ག་འདྲས་བེད་སྤྱོད་བཏང་གི། ར་འགྲེང་བུ་རེ་ད་རེད་ར། བེད་སྤྱོད་ག་འདྲས་བཏང་གི། ནོར་འཛིན་ཚང་ཁ་བུ་མོ་རེད། ཡག་པོ་བྱས་ནས་མིག་ལྟ། ནིམ་རེད་ནིམ། མིང་མིང་དེ། ཉ། ནིམ་ལ་ག་ལ་སོ་མིང་། ངའི་མིང་བསྟན་འཛིན་ཡིན། ངའི་མིང་ཚེ་རིང་ཡིན། ནོར་ར་ནོར་ར་ང་ཤོད་ལ་སྟ། ཡིན་ད། མེ་ཊལ། ལྕགས་ལྕགས། མེ་ཊལ་ལ་ལ་ཅ་ཏ་ཅ་ག་སེ་ལྕགས། ཚོང་ཁྲི་ཡ། ལ་ཅ་ཏ་ཅ་ག་སེ་ལྕགས། དེ་དེ་དེ་སི་ཟག་ངས་ཁོ་ཚོར་སྟོན། གཟུགས་པོ་འདུག་ཁོང་ལ་སྣ་འདུག་ཁོང་ལ་ལག་པ་འདུག་ཁོང་ལ་རྐང་པ་འདུག་ཁོང་ལ་ལྕེ་འདུག་ཁོང་ལ་སོ་འདུག་ཁོང་ལ་འདུག་ལྷོད་བྱས་བྱས་ཀློག་གིན་ད། ལྷོད་ལྷོད་བྱས། དུམ་བུ་དང་པོ། དུམ་བུ་དང་པོ་དེ་དེ་ནས་དེ་བུ་དོ་ཡིན་པ་དེ། དེ་ནས་བྱས་བྱས་དེ་བུ་དོ་རེད་དོ་ཨ། ལྷོད་ལྷོད་བྱས་བྱས་མཉམ་དུ་གཅིག་ཀློག་ན་ཨ། ཨོ། འགྲོ་བ་མིའི་ཐོབ་ཐང་ཉིན་མོ་ནི་ཟེར་དེ་ནས་ཡིན་ད། ད་གཅིག་གཉིས་གསུམ། འགྲོ་བ་མིའི་ཐོབ་ཐང་ཉིན་མོ་ནི་ལོ་ལྟར་ཟླ་བའི་ཚེས་10་ཉིན། ངའི་མིང་བསྟན་འཛིན་རྒྱལ་སེམས་ཡིན། ང་འཛིན་གྲྭ་བརྒྱད་པ་ནང་ལ་ཡོད། དེ་ནས་ང་འདི་ཚོ་འདི་བོད་ཡིག་འཛིན་གྲྭ་ཝིར་ཇི་ནི་ཡ་ནང་ཡོད། ཡིན་ནའི་ང་མེ་རི་ལེན་ནས་ཆུ་ཚོད་1་ལམ་ཁ་བཏང་གི་ཡོད། ང་ཅིག་གྲོགས་པོ་མཉམ་དུ་བསྡད་ཡ་དང་བོད་ཡིག་སྦྱང་ཡ་ལ། དེ་ནས་ང་རང་འདི་བོད་ཡིག་འཛིན་གྲྭ་ད་ལོ་4་འགྲོ་ཡོད་བསམ་གྱི་འདུག་བོད་ཡིག་འཛིན་གྲྭ་ལ་སླེབས་དུས་སྐབས་སུ་བོད་ཡིག་སྦྱང་ཡ་སྐྱིད་པོ་བྱུང་གི་འདུག་ཉི་མ་ཁ་ཤས་ཉོབ་ཀྱི་འདུག་ཡིན་ནའི་མཐའ་མ་དེ་ལ་ད་ཆེ་ཤོས་གཅིག་ག་རེ་འདུག་ལབ་ན། ང་རང་ཨའི་སྤོ་སྤོ་རྒྱ་གར་ནང་བསྡད་རྒྱུ་ཡིན་ཚོ་ཁ་པར་བཏང་ནས་ཁོང་ཚོ་ལ་སྐད་ཆ་བཤད་ཡ་དཔེ་སྐྱིད་པོ་བྱུང་གི་འདུག་ཁོང་ཚོ་ང་ལ་སྒྲུང་དཔེ་མང་པོ་བཤད་ཀྱི་འདུག་དེ་ནས་ང་རང་བོད་ཡིག་འཛིན་གྲྭ་ལ་འགྲོ་ཡི་མེད་ན་དེ་ནས་སྒྲུང་དེ་ཚོ་མགོ་ཚོས་མ་རེད། ང་ཨ་ཅེ་སྤོ་སྤོ་རྨོ་མོ་ཡ་བཤད་ཡ་རག་གི་མ་རེད། འོ་འདི་སྐྱིད་པོ་བྱུང་སོང་། ཨ་ནི་ད་འདི་དེ་ང་ཚོ་གི་གཟའ་ཉི་མའི་བོད་ཡིག་འཛིན་གྲྭ་སློབ་གྲྭ་རེད། འདི་ངའི་གྲོགས་མོ་བསྟན་འཛིན་དཀོན་མཆོག་ཡིན། ང་རང་ཚོ་བོད་པ་ཡིན་པ་ཙམ་ཨ་ནི་སོ་སོ་ལུང་པ་ནི་ད་ཤོར་ས་རེད། ཨ་ནི་སོ་སོ་གི་རིག་གཞུང་དང་ཨ་ནི་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱས་ཏེ་ནི་ང་རང་ཚོ་བོད་པ་ཡིན་ཙམ་གྱི་ཨ་ནི་དེ་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ང་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཀོན་མཆོག་ཡིན། ང་ཝི་ཡན་ན་ནས་ཡིན། ཨ་ནི་བོད་འཛིན་གྲྭ་ནས་ང་སྤུ་གུ་ད་ལྟ་རིང་པོ་ཞིག་འདུག་ང་སྤུ་གུ་ཆུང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 ་ནས་དེ་ནས་དོ་ཡིན། ཨ་ནི་གྲོགས་མོ་གྲོགས་པོ་མང་པོ་ཡོད་དེ་ལ། ཨ་ནི་བོད་འཛིན་གྲྭ་གཟའ་ཉི་མ་རྟག་པར་སྐྱིད་པོ་ཞིག་འདུག་ག་ཅི་ནས་གྲོགས་མོ་གྲོགས་པོ་དེ་ལ་ཡོད་རེད། ཨ་ནི་འདི་ལ་ང་སྒོར་གཞས་སྦྱང་གི་ཡོད། ཨ་ནི་ངའི་རྒན་ལགས་རྒན་རྡོ་དཀར་ལགས་ཡོད་རེད། སྐྱིད་པོ་ཞིག་འདུག་ཨ་ནི་བོད་ཡིག་ལོ་རྒྱུས་ཨ་ནི་སྐད་ཡིག་ཚང་མ་འདི་སྦྱང་གི་ཡོད། ཨ་ནི་ང་ཚོ་བོད་ཡིག་འཛིན་གྲྭ་ནས་ང་སྒྲ་སྙན་འཛིན་གྲྭ་ཡོད་རེད། ཞབས་བྲོ་ཡོད་རེད། མང་པོ་ཡོད་རེད། ཨ་ནི། ང་ཚོ་རྟག་པར་འཛིན་གྲྭ་ལ་འགྲོ་གི་ཡོད། དེ་ལ་ཨོ་ཕིས་མཐོང་གི་རེད། ང་ཚོ་དེབ་ཡོད་རེད། རྒན་ལགས་མཚམས་མཚམས་དེ་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོ་ཚང་མ་དེ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་རེད། བོད་སྐོར་ལ། And not just the སྐད་ཡིག but also the ལོ་རྒྱུས་དང་དེ what's called རིག་གཞུང་སྒོར་གཞས་དེ་ཚང་མ་ལབ་ཀྱི་ཡོད་རེད་བོད་སློབ་གྲྭ་ལ། རང་སྦྱོང་ལ་ཐི་ཐི་ཨ་ནི། ཅིག་ལ་སྐད་བཤད་ཡ་ཡག་པོ་བྱུང་སོང་། ང་ལོ་5་ནས་བོད་ཡིག་སློབ་གྲྭ་ལ་འགྲོ་ཡིན། དཔེ་མང་པོ་ཤེས་སོང་། ཚང་མ་གལ་ཆེན་པོ་རེད། ང་ལོ་12་ལ་དེ་ཡོང་སོང་། ཨ་ནི་མང་པོ་ལ་སྦྱངས་སོང་། སྐད་ཆ་མང་པོ་ཤེས་ཀྱི་ཡོད་རེད། མང་པོ་འགྲིག་གི་ཡོད་རེད། ངའི་མིང་བསྟན་འཛིན་ཟླ་ཚེ་ཡིན། ད་ང་ཝིར་ཇི་ནི་ཡ་ནས་ཡིན། ང་བོད་སློབ་གྲྭ་ལོ་6་ནས་ང་འདི་ལ་ཡིན། དང་པོ་ངེད་ཀྱི་དགེ་རྒན་རྒན་པ་སངས་ལགས་རེད། རྒན་པ་སངས་ལགས་ངེད་ཀྱི་པཱ་ལགས་རེད། དང་དེ་རྗེས་ང་རྒན་ཚེ་ལྷ་མོ་རག། Then རྒན་རིག་འཛིན་མཚོ་མོ་ན་ད་ལྟ་རྒན་རྡོ་དཀར་ལགས། ད་ད་ལྟའི་ཆ་ལ་ང་ཚོའི་སློབ་ཕྲུག་70་ཡོད། ཨ་ནི་དེའི་འཛིན་གྲྭ་དེ་ཡང་འཛིན་གྲྭ་ད་དྲུག་བདུན་ཞིག་ཆགས་འགྲོ་གི་ཡོད་རེད། ཨ་ནི་དགེ་རྒན་10་ཡོད། ད་ཨ་ནི་དེ་ང་ཚོ་ད་གཟའ་ཉི་མ་རྟག་པར་རེ་ཞིག་འཛོམས་ཀྱི་ཡོད་རེད། ད་ཆུ་ཚོད་2་དང་ཕྱེད་ཀ་ནས་ད་ཆུ་ཚོད་3་ཞིག་བར་དུ་འཛིན་གྲྭ་ཚོགས་ཀྱི་ཡོད་རེད། ཨ་ནི་ད་གཙོ་བོ་ཆེ་དེ་འདུ་འཛོམས་ཀྱི་རྗེས་ལ་ང་ཚོ་བོད་ཡིག་བསླབ་ཡ་རང་སྒང་ལ་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་དེ་བོད་ཡིག་སློབ་ཚིགས་སློབ་ཚན་ལ་ད་འཛིན་གྲྭ་ང་ཚོ་མ་མཐའ་ལ་ཆུ་ཚོད་ད་2་མ་ཟིན་ཞིག་བཞག་ཡ་གི་འབད་བརྩོན་ཞུ་གི་ཡོད། ཨ་ནི་དེ་ད་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་གཏན་འབེབས་གནང་བཞག་པའི་སློབ་ཚན་དང་འདི་ཚོ་གཅིག་ཁྲིད་གནང་གི་ཡོད་རེད། ཨ་ནི་དེའི་སྒང་ལ་རྒན་ལགས་ཚོས་ཡང་དམིགས་བསལ་བྱས་བྱས་རྒྱལ་རབས་རེད། ཡང་སྐད་ཡིག་རེད། དེ་འདྲའི་སྒང་ལ་དམིགས་བསལ་གྱི་སློབ་སྦྱོང་ཁྲིད་ཡ་དང་། ཨ་ནི་ཡང་སྐབས་རེ་ང་ཚོ་སྒོམ་དང་དེ་འདྲའི་གི་ཅིག་གོ་སྐབས་དེ་འདྲའི་ཡོད་རེད། ང་ཚོ་རིན་པོ་ཆེ་ཅིག་དམིགས་བསལ་ཤིང་བཟའ་རིན་པོ་ཆེ་དེ་འདྲའི་ཞུས། ཟླ་བ་གཅིག་ལ་ཐེངས་མ་གཉིས་ཤིག་སློབ་ཕྲུག་ཚོ་ལ་ཡང་སྒོམ་རྒྱག་ཡ་དེ་འདྲའི་གི་གོ་སྐབས་ཅིག་རག་བསྡད་ཀྱི་ཡོད། འདིའི་སྒང་ལ་ཡང་དམིགས་བསལ་འཛིན་གྲྭ་གཅིག་འདི་ང་ཚོའི་ད་ལྟ་SEE་Learning ལབ་དགོས་རེད་བ། ལུས་སེམས་འདི་གི་ད་བློ་སྦྱོང་དང་དེ་འདྲའི་སྒང་ལ་སློབ་སྦྱོང་རེད། ཨ་ནི་Social Ethical Emotional Learning ཟེར་གྱི་རེད་བ། ད་འདི་ཚོ་ཡང་སློབ་སྦྱོང་འཛིན་གྲྭ་ལོགས་ཀ་ཅིག་འདུག་སེ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཟློས་གར་དང་འདི་ཚོ་ཡང་ལོགས་ཀ་ཅིག་བསླབ་ཀྱི་ཡོད་རེད། བྱས་ཙང་ད་ག་ལ་གང་འཚམ་ཅིག་ང་ཚོས་ད་བཙན་བྱོལ་གྱི་ནང་ལོགས་ནས་རིག་གཞུང་དང་འདི་ཚོ་ཚང་མ་ད་གང་ཐུབ་ཐུབ་ཅིག་སྲུང་སྐྱོབ་བྱེད་ཡ་གི་འབད་བརྩོན་ཞུ་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་དེའི་དགེ་རྒན་ལ་གསོལ་ཕོགས་ཕུལ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། ད་ང་ཚོའི་འདོད་པ་བྱས་ན་གསོལ་ཕོགས་ཕུལ་ཡ་གི་ཅིག་འདོད་པ་དང་འདི་ཚོ་འདུན་པ་ཆ་ཚང་ཡོད། ཡིན་ནའི་ད་དཔལ་འབྱོར་གནས་སྟངས་དང་དེ་འདྲའི་བྱས་རྗེས་ད་ལྟའི་ཆ་ལ་ང་ཚོ་འདུག་སེ་ཡོད་མ་རེད། རྒན་ལགས་ཚང་མ་ད་བཀའ་དྲིན་ཆེན་པོ་རེད། ཚང་མ་དང་བླངས་རང་སྒང་ལ་ཡ་ཕྱག་ལས་གནང་བཞུགས་ཡོད་རེད། དེ་ང་ཚོ་ད་སློབ་གྲྭའི་གི་ལས་བྱེད་ཚང་མ་རེད། ཚང་མ་ད་དང་བླངས་རང་སྒང་བྱས། ཕ་མ་ཚོ་ཡིན་ནའི་དང་བླངས་རང་སྒང་ལ་འདུག་སེ་བྱས་ ཅིག་ག་དུས་ཡིན་ནའི་ལས་ཀ་ཡོད་དུས་དང་བླངས་ཀྱི་ཐོག་ནས་ད་དང་བླངས་ཀྱི་སློབ་གྲྭ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། ང་ཚོ་དེ་བོད་ཡིག་སློབ་གྲྭ་ནང་ལ་ཡ་ཡོང་དུས་བོད་པ་ཕྲུ་གུ་ཚོ་ཕར་ཚུར་ཐུག་གི་ཡོད་རེད་པ། འདི་ཅིག་གལ་ཆེན་པོ་རེད་འདུག་བ། སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ང་དག་གི་ཡོད་བསམ་ཡ་གི་ཚོར་བ་དེ་སླེབས་ཡ་ཡོད་རེད་པ། ཅིག་འདི་གནད་འགག་ཆེན་པོ་ཅིག་རེད་ཤག་འདིའི་གི་སོ་སོ་བོད་པ་ཡིན་པའི་གི་ཚོར་བ་ཅིག་སླེབས་ཡོང་གི་འདུག་བ། བོད་པ་ཡིན་པའི་ཚོར་བ་དེ་སླེབས་ན་ཨ་ནི་བོད་སྐད་རྒྱབ་དགོས་ཡ་དེ་རང་བཞིན་མེད་པའི་གལ་ཆེན་པོ་ཡིན་པ་ཅིག་དང་དེ་ལ་ཡ་ཏོག་ཙམ་ཅིག་འབད་བརྩོན་བྱེད་ཡ་དང་དེ་ཚོ་ཅིག་སླེབས་ཡོང་གི་འདུག་ད་མ་འོངས་པ་སོ་སོ་ཐོན་འགྲོ་དུས་ཙམ་པ་ཡིན་ནའི་ད་ལོ་ཡ་ཆེ་རུ་ཆེ་རུ་འགྲོ་དུས་ད་སློབ་ཕྲུག་ཚོ་བསམ་བློ་བཏང་སྟངས་དེ་འགྱུར་གི་འདུག་བ། ཨ་ནི་སོ་སོའི་གི་ཨའི་ཌེན་ཊི་ཊི་ཟེར་བ་རེད་བ། ངོ་བོ་དེ་ག་ལེ་ག་ལེ་ཡང་མགོ་ཚོས་ཡ་དུས་ཚོད་ཅིག་ཤར་གི་འདུག་བ། འདིའི་སྐབས་སུ་ད་ལྟའི་གི་བག་ཆགས་འདི་གིས་ཏན་ཏན་ཕན་གྱི་འདུག་དེ་ཡང་སློབ་གྲྭའི་ང་ཚོ་བོད་ཡིག་བསླབ་ཡ་རེད། བོད་ཡིག་ཙམ་མ་རེད། ཡང་ཁོང་ཚོའི་མི་ཚེའི་མདུན་ལམ་སྒང་ལ་ཡང་ང་ཚོས་ག་ལ་གང་འཚམ་ཅིག་ཤུགས་རྒྱག་གི་ཡོད་རེད། ད་སློབ་གྲྭ་འདི་བཙུགས་ནས་ཕལ་ཆེར་ལོ་20་རྩ་གྲངས་ཅིག་འགྲོ་གི་ཡོད་རེད། ཉི་མ་གཅིག་གཉིས་ཅིག་འགྲོ་ནས་ཨ་ནི་བོད་ཡིག་ཤེས་དགོས་ཡ་ཟེར་ཡོད་མ་རེད། ད་གལ་ཆེ་ཤོས་དེ་རྒྱུན་སྲིང་དགོས་ཡ་དེ་རེད་འདུག་བ། ད་ང་ཚོ་འཛིན་གྲྭ་དང་པོ་ནས་བཟུང་བྱས་བྱས་ནས་ད་མཐའ་མ་མཐའ་མ་འཛིན་གྲྭ་11་12་མ་ཐོན་བར་དུ་སྤུ་གུ་དེ་འདྲ་ཅིག་མུ་མཐུད་བསྡད་པ་ཡིན་ན། ཨ་ནི་འདི་གི་ཅིག་བོད་ཡིག་ཤེས་ཡ་ལ་ཁྱད་པར་ཅིག་ཡོད་པ་གསལ་པོ་ཞེ་པོ་ཅིག་རེད་དེ་འདུག་ང་ཚོའི་ད་མཐའ་མ་མཐའ་མ་རྒན་སྒྲོལ་དཀར་ལགས་ཀྱི་འཛིན་གྲྭ་དེ་མཐའ་མ་ཆགས་འོང་དགོས་རེད། དེ་ནང་ནས་སྤུ་གུ་ཚོ་སླེབས་འོང་དུས་སྐབས་སུ་སྤུ་གུ་ཚོ་གིས་སོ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 ་བོད་ཡིག་ཀློག་ཐུབ་པ་དང་ཨ་ནི་བོད་སྐད་རྒྱག་ཐུབ་ཡ་གི་དེ་གི་ནུས་པ་ཅིག་ཐོན་གྱི་ཡོད་པ་ང་ཚོས་གི་ད་སྔོན་ལ་ཐོན་འགྲོ་མཁན་གྱི་སྤུ་གུ་དེ་ཚོ་ལ་བལྟས་པ་ཡིན་ན་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་བསྡད་འདུག་ཨ་ནི་ཕ་མ་ཚོ་གོ་ད་ཅིག་བོད་ཡིག་འདི་ལ་སློབ་གྲྭ་འདི་ལ་བཏང་ཡ་དེ་ཅིག་བོད་སྐད་ཡིག་ཙམ་མ་ཟད་ཨ་ནི་བོད་པ་སྤུ་གུ་ཕར་ཚུར་ངོ་ཤེས་པ་ཆགས་ཡ་ཅིག་དང་ཨ་ནི་བོད་པ་ཡིན་བསམ་ཡ་གི་འདུ་ཤེས་ཅིག་ཡོང་ཡ་ཅིག་དང་ཨ་ནི་བོད་པའི་གི་སྐད་ཡིག་དང་རིག་གཞུང་དེ་གཞན་པ་ཐུན་མོང་མ་ཡིན་པ་ཞིག་ཡིན་པ་དེ་འདྲའི་སྤུ་གུ་ཚོ་ལ་དོ་སྣང་ཞིག་ཡོང་གི་ཡོད་པ་དང་སྤུ་གུ་ཚོ་ལ་སེམས་པ་ནང་ལོགས་ཤུགས་ཆེན་པོ་ཞིག་ཚོར་གི་ཡོད་པ་དེ་མངོན་གསལ་དོད་པོ་ཞིག་རེད་འདུག་དེ་དང་ཕྱོགས་མཚུངས་ད་ད་རེས་ང་ཚོའི་ཨ་རིའི་བོད་མིའི་བརྙན་འཕྲིན་གྱིས་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་ལ་ཡ་རྟེན་གཞི་བྱས་པའི་བོད་ཡིག་གཟའ་མཇུག་སློབ་གྲྭ་ལ་ཡ་སྤྱི་ཡོངས་ནས་ང་ཚོས་རྒྱུས་ལོན་བྱས་པའི་སྐབས་ལ་ཡ་སློབ་ཕྲུག་ཚོས་ཀྱི་བོད་ཡིག་ལ་ཡ་དོ་སྣང་རེད། ལྷག་པར་དུ་དགེ་རྒན་ཚོས་སློབ་ཁྲིད་བྱས་པའི་དེ་འདྲའི་སྤྱི་ཡོངས་ལ་ཡ་ང་ཚོས་རྒྱུས་ལོན་བྱས་པའི་སྐབས་ལ་ཡ་བོད་སྐད་དང་བོད་ཡིག་སློབ་ཁྲིད་ཀྱི་མཉམ་དུ་ནས་བོད་སློབ་ཕྲུག་ཚོ་ལ་ཡ་བོད་པ་ཟེར་ཡ་དེ་ངོ་བོ་ག་འདྲ་འདྲ་ཅིག་ཡིན་མིན་དང་བོད་པའི་སློབ་ཕྲུག་བར་ལ་ཡ་ཕར་ཚུར་ཤེས་ཡོན་བརྗེ་ལེན་བསམ་ཚུལ་བརྗེ་ལེན་ཨ་ནི་བོད་རིགས་གཅིག་གི་ངོ་བོ་ག་འདྲ་ཡིན་མིན་དེ་སློབ་གྲྭ་དེ་ལ་ཡ་མང་པོ་ཅིག་གིས་ཤེས་རྟོགས་བྱུང་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཨ་རིའི་བོད་མིའི་བརྙན་འཕྲིན་གྱི་གསར་འགོད་པ་བློ་བཟང་དགེ་ལེགས་ནས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་རྟེན་གཞི་བྱས་པའི་བོད་ཡིག་གཟའ་མཇུག་སློབ་གྲྭ་ནས་སྙན་སྒྲོན་ཞུ་གི་ཡོད།